ཨོ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་ང་ཚོ་བལ་ཡུལ་གྱི་རྒྱལ་ས་གི་དཀྱིལ་མ་ལ་པ་ཊན་གྱི་ཕྱོགས་ལ་དེ་ནས་མ་ཧཱ་བུདྡྷ་སངས་རྒྱས་སྟོང་སྐུ་གི་མཆོད་རྟེན་དང་དེ་ནས་ཨེ་ཡི་གཙུག་ལག་ཁང་དེ་ནས་དམིགས་བསལ་གྱི་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནས་སྐུ་རྩ་ཆེན་པོ་ཇོ་བོ་ཨ་ཁང་དང་བུ་ཁང་། དེ་མ་ཡིན་པ་རྒྱལ་པོ་ཨ་ཤོ་ཀ་ཁོང་གིས་བཞེངས་པའི་ད་མཆོད་རྟེན་རྙིང་པ་དེ་ནས་མཇལ་ཁ་འགྲོ་བཞིན་པ་ཡིན། དེ་རིང་ང་མཉམ་དུ་དེ་རྒན་བྱམས་པ་ཡོད་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནས་སློབ་དཔོན་ཧི་ར་ཡང་ཡོད་རེད་དེ་མདུན་ལ། ཨོ་ད་དེ་རིང་གནས་བཤད་མདོར་བསྡུས་དང་འབྲེལ་ནས་ཁྱེད་རྣམ་པ་ཚོ་ལ་དེ་ནས་གནས་རེ་རེ་བྱས་ནས་ཁྱེད་རྣམ་པ་ཚོ་ལ་མཇལ་ཁ་ཞུ་ཆོག་པ་བྱས། ལགས་སོ། ག་འདྲ་རེད། ཨ་ནི། ཨོའི་རྗེ་འཇམ་པའི་དབྱངས། རྗེ་བཙུན་འཇམ་པའི་དབྱངས་བཟོ་འདྲ་འདུག་ད་རལ་གྲི་བསྣམས། ད་འདི་ལྷ་དེ་ཧ་གོ་གི་མི་འདུག་ད། ད་དང་པོ་ང་ཚོ་ཧི་ར་ནི་ཡ་ཝར་ཎ་མ་ཧཱ་བིར་ལྷ་ཁང་དཔེ་རྩ་ཆེན་པོ་དཔེ་རྙིང་པ་ཅིག་ཡོད་རེད། འདི་གི་ལོ་རྒྱུས་དེ་དམིགས་བསལ་གྱི་དེ་འདྲ་ཤེས་མ་སོང་། ནས་ཡང་ཡ་དེ་འགྲོ་དང་འགྲོ་དང་ཡ། ད་དེ་རྒྱབ་ལོགས་ལ་བྷ་སྐར་ཝར་ཎ་མ་ཧཱ་བིར་འདུག་དེ་ལ་དམིགས་བསལ་སྐུ་མ་གཏོགས་མི་འདུག་དགོན་པ་དེ་ནི་དམིགས་བསལ་མི་འདུག་ད་ང་ཚོ་འདི་ནས་མར་ཁ་ཐུག་ཧི་ར་ནི་ཡ་ཝར་ཎ་མ་ཧཱ་བིར། ཡོངས་གྲགས་འདི་ལ་ཡང་གོལ་ཌེན་ཊེམ་པལ་ཡ་ལབ་ཀྱི་རེད་ད། གོལ་ཌེན་ཊེམ་པལ། ད་པ་ཊན་གྱི་གེ་ཊི་ནས་ཐག་ཉེ་བོ་རེད། གོམ་པ་སྤོས་ནས་འགྲོ་ན། ཨོ་འདི་གོལ་ཌེན་ཊེམ་པལ་ག་ཅེ་མེན་འདི་རེད། གེ་ཊི་འདི་འདི་རེད། འདི་འཛུལ་ས་ངོ་མ་འདི། འདི་གོལ་ཌེན་ཊེམ་པལ་འདི་འཛུལ་ས་རྒྱལ་སྒོ་ངོ་མ་འདི་རེད་ད། ད་འདི་ནས་ཡ་བྱས་ན། ཐོག་མར་ཡ་དེ་དཀྱིལ་འཁོར་མཇལ་ཡོད་རེད། དྷརྨ་དྷཱ་ཏུ་མཎྜ་ལ་དཀྱིལ་འཁོར། འདི་ཕ་ཕྱོགས་ལས་དེ་ནས་པད་མ་མཇལ་འདུག་ར་གདན། ཧི་ར་ནི་ཡ་ཝར་ཎ་མ་ཧཱ་བིར། ཨོ་ད་དེ་ལ་ཁྱེད་རྣམ་པ་མཇལ་ཡིན་ན། དེ་འདུག་དེ་ལ་སྐུ་ཅིག་ཡོད་རེད། དེ་ནས་ལུས་ལ་ན་ཚ་ག་འདྲ་འདྲ་བོ་ཡོད་ན་ཡང་དེ་ལ་ཐུག་ཐུག་བྱས་ན་རེག་བྱས་ན་དྲག་འགྲོ་ཡས་ཀྱི་དེ་འདྲའི་གི་རྟགས་མཚན་ཡག་པོ་དང་། འདིའི་སྒང་ལ་དེ་ནས་སངས་རྒྱས་འོད་དཔག་མེད་ཀྱི་དེ་ནས་ལྷ་ཁང་རེད་ཤག་རིང་བསྲེལ་སྐུ་ཡ་མཚན་ཆེན་པོ་མང་པོ་མཇལ་འདུག་དེ་ནས་འདིའི་བར་ལ་འདུག་བར་ལ་དེ་ནས་སྒྲོལ་མ་གི་ལྷ་ཁང་རེད་ཤག་སྒྲོལ་མའི་གི་སྐུ་ཡ་མཚན་ཆེན་པོ་མཇལ་འདུག་དེ་ནས་དེའི་ཕྱོགས་ལ་དེ་ནས་ཨ་ནི་རྡོ་རྗེ་སེམས་དཔའ་དང་རྣམ་པར་སྣང་མཛད་ཀྱི་སྐུ་མཇལ་འདུག་ད་འདིའི་སྒང་ལ་དེ་ནས་ལྷ་ཁང་ཅིག་རེད་ཤག་ད་འདི་དེ་ཨ་ནི་འཕགས་པ་ཤིང་ཀུན་གྱི་མཆོད་རྟེན་རྣམ་པ་རེད་ཟེར། འདིའི་ནང་ལ་མཆོད་རྟེན་ཅིག་མཇལ་འདུག་ད་ངོ་མ་དེ་ཡ་གི་རྒྱབ་ལོགས་དེ་རེད། འདི་ཆེ་ཤོས་དེ་རྒྱབ་ལོགས་ཅིག་འདུག་འདིའི་ནང་ལ་སྐུ་ཇོ་བོ་གི་སྐུ་ཅིག་མཇལ་ཡོད་རེད། འདི་སྐུ་ཡ་མཚན་ཆེན་པོ་འདུག་ད། ད་འདིའི་ནང་ལོགས་ལ་དེ་ནས་འཕགས་པ་ཤིང་ཀུན་གྱི་མཆོད་རྟེན་གྱི་རྣམ་པ་ཅིག་འདུག་འཕགས་པ་ཤིང་ཀུན་རེད་ཟེར་ད་འདི། དེ་ནས་འདིའི་ནང་ལོགས་ལ་དེ་ནས་སྐུ་ངོ་མ་རྟེན་གཙོ་བོ་དེ་འདི་རེད། ཇོ་བོ་སངས་རྒྱས་ཤཱཀྱ་ཐུབ་པ་དུས་རབས་12་ནང་ལོགས་བཞེངས་རྒྱུ་རེད་ཤག་ཨ་ནི་ཟླ་བ་གཅིག་རེད་བ། དེ་བཅས་འོ་མ་བཅས་ཤའུ་ཀེ་ལ་ཤ་ཀེ་ཏ་ཨ་ནི་གཅིག་རེད། ཀ་ཤ་ཀ་ལོ་རུ་ཤི། བུ་ཇོ་བུ་ཇོ་ཤ་ཡང་བ། ད་དེ་རྗེ་བཙུན་འཇམ་པའི་དབྱངས་རེད་ཤག་རྗེ་བཙུན་འཇམ་པའི་དབྱངས། སེང་གེ་གི་ཐོག་ལ་བཞུགས་རྒྱུ། འདི་འཕགས་པ་ཤིང་ཀུན་གྱི་མཆོད་རྟེན་གྱི་རྣམ་པ་རེད་ཤག་འོ་ད་དེ་ལ་ནི་ལྷ་ཁང་གཙོ་བོ་འདི་བྱས། འདི་ནང་ལ་སྟོན་པ་སྐུ་གཙོ་བོ་བྱས། དེ་ནས་འདིའི་ཕྱོགས་ལ་དེ་ནི་ཁོང་རྣམ་པ་ད་ལྟ་དེ་ཚོགས་པ་ཚོགས་གནང་གི་འདུག་ལེགས་སྦྱར་གྱི་སྐད་ཐོག་ནས་རེད་འདུག་ལན་ཚྭ་གི་སྐད། དེ་ནས་འདིའི་ནང་ལོགས་ལ་དེ་སྐུ་མཇལ་འདུག་དེ་ནས་འདི་དེ་རྡོ་རྗེ་སེམས་དཔའ་རེད་འདུག་འདི་དེ་དེ་ནས་ཀ་རུ་ཎ་མ་ཡ་འཕགས་པ་སྤྱན་རས་གཟིགས། དེ་ནས་འདི་དེ་དེ་ནས་སངས་རྒྱས་འདི་རེད་འདུག་རྣམ་པར་སྣང་མཛད། བཻ་རོ་ཙ་ན་སངས་རྒྱས་རྣམ་པར་སྣང་མཛད་རེད་འདུག་དེ་ནས་ཕ་གི་བ་ལ་ཅིག་ཕ་འདུག་ཟེར་གྱི་འདུག་དེ་ལ་འོ་འདི་ནོར་རྒྱུན་མ་རེད་ཤག་ནོར་རྒྱུན་མ་བ་སུན་དྷ་ར། འོ་འདི་རྒྱབ་ལོགས་ལ་དེ་ནས་སྐུ་དེ་ཚོ་མཇལ་འདུག་སྐུ་རྩ་ཆེན་པོ་ཆེན་པོ་རེད་ཤག་ད་ང་ཚོ་ཡར་ཐོག་ཁ་ལ་དེ་ནས་ཚོགས་པ་ཚོགས་ས། འོ་ད་དེ་འདི་སྒང་ལ་ཡར་འགྲོ་ན་ཚོགས་པ་ཚོགས་ས་ཡོད་རེད། དེ་ནས་གྲྭ་པ་རྣམ་པ་ཡར་སྒང་། ཨིན་ཌི་ཡ་ཨིན་ཌི་ཡ་དེ་གི་ནི། हजुर हजुर। साउथ देखि न मैसूर। मैसूर। ད་འདི་ལ་ཁོང་རྣམ་པ་གིས་དེ་ནས་ནམ་སང་རི་ལབ་ཀྱི་འདུག་ཕལ་ཆེར་འདི། དེ་ནས་དེ་བཞིན་གཤེགས་པའི་འཇམ་དཔལ་མཚན་བརྗོད་ཀྱི་འཕགས་པ་འཇམ་དཔལ་དབྱངས་ཡིན་ས་རེད། འཕགས་པ་འཇམ་དཔལ་དབྱངས་ཡབ་ཡུམ། འདི་སྒང་ལ་དེ་ནས་ཚོགས་པ་ཚོགས་ས་སྐུ་དང་ལྷ་ཁང་མཇལ་ཡ་འདུག་ངོ་མ་མདུན་ནི་མ་གཅིག་རེད། མེན་གེཊ་གཅིག་འདི་མདུན་ནི་མ་རེད། དེ་གི་ང་ཚོ་སྐོར་ནས་སླེབས་ཡིན་པ། ལ། འདི་ཡས། ལགས་སོ། འོ་འདི་ལ་དེ་ནས་ཁྱེད་རྣམ་པ་ཚོ་གི་ཨ་ནི་སོ་སོ་ལུས་ལ་ན་ཚ་ག་བ་ཡོད་ན་ཡང་འདི་ལ་ཐུགས་སུ་ཐུགས་སུ་བྱེད་ན་རེད་བ། ཚང་མ་དྲག་འགྲོ་གི་རེད་ཟེར། ད་ནི་འདི་སྒང་ལ་ད་ཡིན་ད། ཡ་བིན་ཡ། རིང་བསྲེལ། ད་དེ་ལ་ཡ་མཚན་ཆེན་པོ་གཅིག་དེ་ཁོང་ཚོ་གིས་ག་རེ་བཤད་ཀྱི་འདུག་ཟེར་ན། འདི་ནང་ལོགས་རིང་བསྲེལ་ཅིག་མཇལ་འདུག་སྟེ། ད་འདི་ཚེམས་རེད་ཟེར། ཤྲི་ལང་ཀ་ནས་སླེབས་རྒྱུ་རེད་ཟེར། ཤྲི་ལང་ཀ་ནས་གདན་འདྲེན་ཞུ་རྒྱུ་རེད་ཟེར། སངས་རྒྱས་ཤཱཀྱ་ཐུབ་པ་གི་ཚེམས་རེད་ཟེར། རིང་བསྲེལ་འདི་ནང་ལོགས་ཚེམས་དང་མཉམ་དུ་རིང་བསྲེལ་མང་པོ་མཇལ་འདུག་ད་འདི། སྐུ་དངོས་གནས་ཡ་མཚན་ཆེན་པོ་རེད་འདུག་ད་སངས་རྒྱས་འོད་དཔག་མེད་ཡིན་ས་རེད་འདི། འོད་དཔག་མེད། ཨ་མི་ཏཱ་བྷ། འདི་སྒང་ལ་སངས་རྒྱས་འོད་དཔག་མེད་ཀྱི་ལྷ་ཁང་མཇལ་འདུག་འདི་སངས་རྒྱས་འོད་དཔག་མེད། འོ་འདི་ཆུ། ཆུ་ཡི་ལྷ་རེད་ཟེར། ཨིན་དྲ་ལབ་ཡི་འདུག་དེ་ནས་འདི་ཇོ་བོ་དི་པཾ་ཀ་ར་སངས་རྒྱས་མར་མེ་མཛད་རེད་ཤག་སྐུ་ཧང་སང་ཡང་ངོ་མཚར་ཆེན་པོ་འདུག་ཡ་མཚན་ཆེན་པོ་རེད་ཤག་ཧང་སང་ཡ་རེད་འདུག་ད་ལྟ་དེ་བཟོ་བཅོས་རྒྱབ་བཞིན་པ་རེད་འདུག་དེ་ལ་ཞིག་གསོ་གནང་བཞིན་པ་རེད་ཤག་འདི་སྒང་ལ་རེད་འདུག་ཁྱེད་རྣམ་པ་མཇལ་ཡ་ཡིན་ན། ལགས་སོ་ད། ད་འདི་ཐོག་བརྩེགས་དང་པོ་ལ་འདུག་སྒང་ལ། འདི་ཚོགས་རྟགས་བླངས་ན། ཨོ་འདི་རེད། ད་སྒྲོལ་མ་ལྷ་ཁང་། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དེ་གསུང་ཆོས་དེ་རྗེ་བཙུན་འཇམ་པའི་དབྱངས་སུ་འགྲོ་འདུག་ཨོ་ད་ང་ཚོ་འདི་ཚང་མ་མཇལ་ཚར་སོང་། ད་འདི་ནང་ལོགས་ལ་ཡང་ཡོད་རེད། འཇམ་དཔལ་མཚན་བརྗོད་ཀྱི་སྐུ། ཨོ་འདི་ལྷ་ཡོད་རེད། འདི་ལ་ཡང་མཇལ་འདུག་ཡ། ད་གོལ་ཌེན་ཊེམ་པལ་མཇལ་ཚར་སོང་། ད་དུང་འདི་ནང་ལ་མཇལ་ཡ་མང་པོ་འདུག་དེ་ནས།